ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ད་ཡང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་དེ་རིང་གི་ངའི་ད་བརྗོད་གཞི་ཟེར་བ་རེད། གཙོ་བོ་དེ་ད་ནམ་རྒྱུན་དང་མ་འདྲ་བའི་ད་ཡང་ཚ་ཚོ་རེ་ཆབ་སྲིད་དང་དེ་ག་གེ་མེད་པ་བྱས། ད་དེ་རིང་ངའི་གཙོ་བོ་དེ་འདི་ཡོང་ནས་ཞུ་དགོས་གཙོ་བོ་དེ་ད་གང་ལྟར་ད་ང་རང་ཚོ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མེད་པའི་དབུ་ཁྲིད། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་ཟེར་བ་རེད་པ། ད་ནི་གོང་ས་སྐྱབས་མགོན་སྐུ་ན་14་པ་ཆེན་པོ་མཆོག་གིས་ད་རྟག་པར་ད་ང་ཚོ་ལ་ཡ་ང་ཚོ་བོད་བརྒྱུད་ནང་བསྟན་དེ་ད་59་ནས་བྱས་ནས་ང་རང་ཚོ་བོད་དེ་ད་བོད་ཀྱི་ས་ཤོར་ནས་འདུག་པ། ཨ་ནི་རྒྱ་མི་དམར་པོས་ཀྱིས་ད་བཙན་བཟུང་བྱས་ནས་བཙན་འཛུལ་བྱས་ནས་ད་ག་ད་ང་ས་ཤོར་ནས་ད་བཙན་བྱོལ་ལ་ཕེབས། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་བྱས་ནས་ད་ག་ལྟར་འདུག་ཅེས་ལྟ་དར་བ་ང་ཚོས་ད་བོད་ཀྱི་ནང་པ་སངས་རྒྱས་ཟེར་ཏེ་ནང་པ་སངས་རྒྱས་པའི་ཆོས་ཟེར་ཏེ་གང་ལྟར་ཅིག་ཨ་ནི་དཔེ་དེ་ཉི་མ་དཔེ་ད་དཔེ་དེ་ཕྱི་དྲོ་གི་ཉི་མ་ནུབ་པ་ནང་བཞིན་གྱི་དེ་འདྲས་ཀྱི་ད་བསྟན་པ་ནུབ་པའི་གི་མཚམས་ཅིག་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་ས་ལ་ཕེབས་བཙན་བྱོལ་ལ་ཕེབས་ནས་ད་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་དཔེ་བཅོམ་ལྡན་འདས་དཔེ་དེ་དངོས་སུ་ཕེབས་པ་ལྟ་བུ་ལས་ལྷག་ཅིག་ད་གང་དེ་འདྲ་ཅིག་ད་སངས་རྒྱས་ཀྱི་བསྟན་པ་ཅིག་ད་གང་ལྟར་ད་གི་དར་སྤེལ་གནང་ཡོད་རེད། དེ་འདྲ་ཅིག་ལ་དེ་འདྲ་ཅིག་ཡང་ཞུ་འདོད་བྱུང་། དཔེར་ན་སྐྱབས་མགོན་རིན་པོ་ཆེ་དེ་རྒྱ་གར་ལ་ཐོག་མར་ཕེབས་པའི་སྐབས་ལ་ཡ་དགུང་ལོ་20་རྩ་གྲངས་ཅིག་ལ་ཕེབས་པ་རེད། དེ་དུས་དངོས་གནས་བྱས་པ་ཡིན་ན་ད་དཔེ་གཞོན་སྐྱེས་ཞེ་པོ་ཅིག་དཔེ་དེ་ཡིན་དུས་སྐབས་ལ་ཡ་ངོ་འདི་གི་དེ་བཞག་ནས་ད་དཔེ་ཨ་མི་རི་ཀའི་ཀོ་ལེཇ་རྒྱ་གར་ཀོ་ལེཇ་མཐོ་སློབ་ཅིག་ལ་ཚུད་ན་ཕེབས་ཀྱི་ཡོད་ཕེབས་ན་འགྲིག་གི་ཡོད་རེད་དེ། དེ་འདྲའི་མ་གནང་པ་བྱས་ནས་དངོས་གནས་དཔེ་ད་དཔེ་ཐུགས་ཁུར་ཞེ་པོ་བཞེས་ནས་བོད་མི་མང་གི་དོན་དག་ལ་ཡ་ཐུགས་ཁུར་བཞེས་ནས་གང་ལྟར་གཙོ་བོ་ད་ཅིག་སློབ་གྲྭ་བཙུགས་ཡ་རེད། ང་ཚོ་བོད་པའི་གི་གནས་སྟངས་རེད། ད་ག་ནང་བཞིན་གཙོ་བོ་དེ་ཆོས་ཕྱོགས་ཀྱི་ཐོག་ནས་ད་དཔེ་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་ས་མཚམས་བཞུགས་གནང་ནས་ས་མཚམས་བྱས་ནས་བཞུགས་ནས་དཔེ་ས་དགེ་བཀའ་རྙིང་ཡོངས་རྫོགས་ས་མཚམས་བྱས་བཞུགས་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་ད་གང་ལྟར་ད་དེང་སང་ད་མཐོང་བསྡད་ཡ་ཞིག་ད་དཔེ་ཆོས་ནས་དཔལ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་བསྡད་ཡ་ཅིག་གི་ད་ཅིག་ཨིན་ཇི་གི་བརྟག་པ་ཞུ་བསྡད་ཡ་དེ་scientifically approved scientist དང་ཚན་རིག་པ་དང་མཉམ་དུ་ལ་ད་ག་ད་དཔེ་དེ་ད་གོ་བསྡུར་གནང་ནས་དེ་འདྲ་ཅིག་གི་ད་དུས་ཚོད་ཞིག་སླེབས་ཡོད་རེད། ང་ཚོ་རེད་པ། སྤོབས་པ་བྱེད་དགོས་དུས་ཚོད་ཞིག་སླེབས་ཡོད་རེད། ད་གནད་འགག་ཆེ་དེ་རིང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ངས་དེ་རིང་ཞུ་དགོས་ཡ་དེ། ང་ཚོ་མང་པོ་ཅིག་གིས་ཅིག་ཆོས་ལུགས་བྱེ་བྲག་པ་ཅིག་བསམ་བློ་བཏང་ནས་ཅིག་འགྲོ་བསྡད་ཀྱི་འདུག་ད་ངས་དེ་རིང་དང་པོ་དེ་རྗེ་རིན་པོ་ཆེ་ཟེར་ཅིག་རེད་པ། ཨ་ནི་རི་བོ་དགེ་ལྡན་པའི་ཟེར་ན་མི་འདུག་ད་གང་ལྟར་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་དེ་ག་འདྲ་ཞིག་རེད། རེད་པ། ད་ངས་དེ་ཆོས་ལུགས་བྱེ་བྲག་པ་ཞིག་ཐོག་ནས་ངས་ཅང་ནས་བཤད་ཀྱི་མེད། ང་ཚོ་མང་པོ་ཅིག་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡོང་དུས་སྒང་ལ་ཅིག་དགེ་ལུགས་པ་རེད་ཟེར་མཁན་བཟོ་འདྲ་ཅིག་ཕར་བཞག་བཤད་སྦྱར་བྱས། ཨ་ནི་ཁོ་སྣང་མེད་ཅིག་སྒང་ལ་ཡ་ཆོས་ལུགས་བྱེ་བྲག་པ་ཅིག་སྒང་ལ་བཞག་བཞག་གི་འདུག་འདི་རྩ་ནས་མ་རེད། མ་རེད་བསམ་གྱི་འདུག་ངས་བལྟས་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་འདི། རེད་པ། ད་སྤྱིར་བཏང་གསང་བ་བསམ་གྱིས་མི་ཁྱབ་པའི་གནས་མང་པོ་ཡོད་རེད། འདི་ག་ལ་ངས་དེ་རིང་ཞུ་གི་མེད། རྩ་བའི་གཞུང་མང་པོ་ཀློག་ཡ་ཡོད་རེད། དཔེ་ཆ་མང་པོ་ལྟ་ཡ་ཡོད་རེད། རྩ་བའི་རྗེ་རིན་པོ་ཆེ་ཁོ་རང་རང་གི་ཞེ་ས་མ་ཞུས་ན་ད་གཞུང་པོ་ཏི་18་བཞག་གནང་ཡོད་རེད། འདི་གས་དེ་ང་ཚོས་འདུག་སེ་སློབ་སྦྱོང་བྱས་ནས་གཟིགས་ད་མ་མཇལ་བ་ཡིན་ན་ད་ང་ཚོ་རྗེ་རིན་པོ་ཆེ་ག་འདྲ་ཅིག་རེད་དོ་ང་ཚོ་ཤེས་ཐུབ་ཡ་ཅིག་རེད། རེད་པ། ད་ངས་དེ་རིང་འདི་ཞུ་དགོས་ཡ་དེ་ད་ངས་གོང་དུ་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་སྐུ་ལས་བསྐྱོན་གནང་ཡ་ཅིག་གི་ད་གང་ལྟར་ནང་པའི་ཆོས་ཐོག་ལ་ཡ་དམིགས་བསལ་སྐུ་ལས་བསྐྱོན་གནང་ཡ། ལྷག་པར་དུ། རྒྱལ་དབང་རིམ་བྱོན་རྒྱལ་དབང་དགེ་འདུན་གྲུབ་པ་ཆེན་པོ་ཆ་བཞག་ན་དངོས་གནས་ཅིག་སྡོམ་སྡོམ་པ་དངོས། ཨ་ནི་ཅིག་རྗེ་རིན་པོ་ཆེ་གི་དངོས་སློབ་ཆགས་བསྡད་ཀྱི་ཡོད་རེད། རེད་པ། དེ་ནས་མར་སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་བར་དུ་གང་ལྟར་བས་སྐུ་ཕྲེང་ལྔ་པ་བར་དུ་ཧ་ལས་པའི་གི་ད་གང་ལྟར་ཅིག་གི་རྗེ་རིན་པོ་ཆེ་གི་གཞུང་ངོ་མ་འདུག་བྱས་ཏེ་དམིགས་བསལ་གྱི་ད་གང་ལྟར་བརྩེགས་གནང་བྱས་ཕེབས་ཡོད་རེད། ཨ་ནི་རྒྱལ་དབང་ལྔ་པའི་སྐབས་ལ་ཡ་གང་ལྟར་ཅིག་བཤད་སྲོལ་ལ་ཡ་དགེ་ལུགས་དགོན་པ་ཆུང་ང་ཆུང་མང་པོ་ཞིག་དགེ་ལུགས་བསྒྱུར་དགོན་ཡིན་ལབ་ཡོད་རེད་པ། ཅིག་མི་འདུག་ཅིག་སྐད་ཆ་འདི་བཤད་སྟངས་ངས་འདུག་ཚོད་དཔག་བྱས་ཡིན་ན་སྐད་ཆ་འདི་བཤད་སྟངས་ལ་མར་ཉན་ཡོང་དུས་སྒང་ལ་འདི་སྐད་ཆ་འདི་མ་དགའ་བའི་སྐད་ཆ་ཞིག་རྣམ་འགྱུར་ཞིག་རེད་ཤག་འདི་རེད་པ། དགེ་ལུགས་བསྒྱུར་དགོན་རེད་ཟེར་བྱས་དགེ་ལུགས་ལ་བསྒྱུར་བ་རེད་ཟེར་བྱས་འདི་འདི་ཙམ་ལ་ཡིན་ས་མ་རེད་དེ། གང་ལྟར་རྗེ་རིན་པོ་ཆེ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བོད་ལ་ཕེབས་ནས་ང་ཚོ་ད་གཞོན་སྐྱེས་མང་པོ་ཅིག་གིས་ཧ་གོ་དགོས་ཡ་གནད་འགག་ཅིག་ག་རེ་འདུག་ཟེར་ན། རྗེ་རིན་པོ་ཆེ་དེ་དངོས་གནས་བོད་ནང་ལ་ད་བོད་ཀྱི་མཁས་པ་ནང་ནས་འདྲ་འདྲའི་ནང་ནས་མ་འདྲ་བ། ཅིག་དངོས་གནས་དྲང་གནས་ཀྱི་ད་དཔེ་གཅིག་ནས་བོད་ནང་ལ་ད་ལྟ་བར་དུ་བསྒྱུར་སྐབས་དེ་དུས་བར་དུ་བསྒྱུར་བཞག་པ་གི་ད་བོད་ནང་གི་ཅིག་ད་ནང་པའི་ཆོས་དཔེ་ཆ་བཀའ་འགྱུར་བསྟན་འགྱུར་ད་ཅིག་གསུང་འགྱུར་གསུང་འབུམ་ག་འདྲ་ཡོད་པ་ཆོས་ས་དགེ་བཀའ་རྙིང་ཡོངས་རྫོགས་བསྒྱུར་བཞག་པ་འདི་གི་ཡོད་དོ་ཅོག་དེ་དཔེ་མཐིལ་ཕྱིན་པ་གཟིགས་ནས། ཨ་ནི་རྗེ་རིན་པོ་ཆེ་གིས་མར་སྡོམ་བརྒྱབ་ནས་པོ་ཏི་18་ནང་ལ་མར་བཙུགས་བཞག་པ་ཞིག་རེད་འདུག་བ། ད་དཔེ་ལ་ཆ་བ་ཡིན་ན། ཨ་ནི་ང་ཚོ་རྒྱུད་རྒྱལ་གསང་བ་འདུས་པ། རྒྱུད་རྒྱལ་གསང་བ་འདུས་པ་ཟེར་འདི། རྗེ་རིན་པོ་ཆེ་གིས་དེ་འདྲ་ཅིག་བཀའ་གནང་འདུག་བ། གསུང་ཡ་འདི། གང་ཞིག་རྟོགས་ན་གསུང་རབ་མཐའ་དག་ལ། རེད་བ། མི་འཇིགས་སྤོབས་པ་མཆོག་སྟེ་འདུལ་བའི་ལམ་ཟེར་ནས་རྗེ་རིན་པོ་ཆེ་གིས་དཔེ་དེ་འདྲ་ཅིག་གསུངས་འདུག་བ། གང་ཞིག་རྟོགས་ན་ཟེར་དེ་འདྲས་ཀྱི་ད་རྒྱུད་བཞི་གསང་བ་འདུས་པ་གི་དེ་འདྲས་ཀྱི་གཞུང་པ་གང་ཞིག་ད་གནད་ཀྱི་ད་གནད་འགག་དེ་རྟོགས་པ་ཡིན་ན་ཧ་གོ་བ་ཡིན་ན། གསུང་རབ་མཐའ་དག་ལ་གསུང་རབ་ཐམས་ཅད་མཐའ་དག་ལ་མི་འཇིགས་སྤོབས་པ་མཆོག་སྟེར་འདུལ་བའི་ལམ་ཟེར་ད་འདུལ་བའི་ལམ་དེ་ཞེ་པོ་ཅིག་རྗེ་རིན་པོ་ཆེ་གིས་དཔེ་བསྟོད་བསྔགས་གནང་འདུག་བ། ཞེ་པོ་ཅིག་དཔེ་ད་བསྔགས་པ་གནང་འདུག་བ། བསྔགས་བརྗོད་གནང་འདུག་བ། འོ་དེ་འདྲས་ཀྱི་ད་རྗེ་རིན་པོ་ཆེ་གི་ཞེ་པོ་ཅིག་དཔེ་གཞུང་གལ་ཆེན་པོ་ཡིན་པ་ཅིག་འདི་དེ་འདྲས་ཀྱི་གཞུང་གལ་ཆེན་པོ་འདི་བོད་ལ་ཐོག་མར་འཁྱེར་ཡོང་མཁན་འདི། བསྣམས་ཡོང་མཁན་འདི་གདན་འདྲེན་ཞུ་མཁན་འདི་ད་མར་པ་ལོ་ཙཱ་རེད་ཆགས་ཀྱི་ཡོད་རེད་བ། མར་མི་དྭགས་གསུམ་བཀའ་བརྒྱུད་ཀྱི་ནང་ནས་མར་མི་དྭགས་གསུམ་ཞུ་བ་བརྩི་གི་རེད་བ། བཀའ་བརྒྱུད་པའི་གི། བྱས་ཙང་སྒྲ་སྒྱུར་མར་པ་ལོ་ཙཱ་གིས་ད་གང་ལྟར་རྒྱ་གར་ནས་དཔལ་ནཱ་རོ་པཎ་གྲུབ་ད་པཎ་གྲུབ་དཔལ་ནཱ་ལེནྡྲ་གི་དཔལ་ནཱ་རོ་པ་སྟེ་ནཱ་རོ་ཏེ་ལོ་ལ་སོགས་པ་འདི་ནས་མར་བརྒྱུད་བསྡད་པའི་གི་ད་མར་མང་པོ་ཅིག་དེ་ནས་མཇལ་ནས་དེ་ནས་འདི་གི་དེ་རྩ་ནས་མར་ད་སྐུ་ལས་ཞེ་པོ་བསྐྱོན་ནས་གསེར་མང་པོ་ཕར་བསྣམས་བྱས་དེ་ནས་སྐུ་ལས་ཞེ་པོ་བསྐྱོན་ནས་འདི་གི་དེ་གཞུང་ཆེན་སློབ་སྦྱོང་གནང་ནས་ད་མར་རྒྱ་གར་བོད་ལ་ཚུར་ཕེབས། འདི་གི་ད་ང་ཚོ་མ་ཟེར་ན་ད་མི་ལ་རས་པ་ལ་ཡ་མི་ལ་རས་པ་ད་རྒྱ་གར་ལ་ཕེབས་མྱོང་ཡོད་མ་རེད། མི་ལ་རས་པ་སྒང་ལ་ཡ་ད་མི་ལ་རས་པ་ལ་མར་བསྣམས་ནས་ད་ང་ཚོ་མ་ཟེར་ན་ཊེ་སི་ཊི་ད་མ་བྱས་ན་ཊེ་སི་ཊི་ཟེར་གི་རེད་བ། ད་ལེབ་ཀྱི་ཊེ་སི་ཊི་བྱེད་ད་མ་ཟེར་ན་མི་ལ་རས་པ་ལ་གནང་ནས་ང་ད་མི་ལ་རས་པ་གི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་བ། ད་དེ་འདྲའི་གི་གདམས་ངག་དཔེ་ད་བདེ་གསང་འཇིགས་གསུམ་གྱི་གདམས་ངག་འདི་གི་དེ་ནི་ད་གང་ལྟར་རྗེ་རིན་པོ་ཆེ་གིས་མར་དཔེ་ད་རྩལ་དུ་བཏོན་ནས་མར་བྲིས་གནང་ནས་ང་ད་པོ་ཏི་18་ནང་ལ་མར་གཞུང་བཞག་ཡོད་རེད་བ། དཔེར་ན་གསང་བ་འདུས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་དང་མར་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཨཱརྱ་དེ་བ་ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པ་འོ་འདི་གི་མར་གཞུང་ད་མང་པོ་ཡོད་རེད་བ། འོ་འདི་གི་གཞུང་འདི་གི་དེ་མར་འདུག་བྱེད་ཀྱི་མར་རུག་རུག་བཟོས་ནས་དཔེ་ད་གང་ལྟར་བཅུ་ཡི་གསང་བ་འདུས་པའི་གཞུང་བཞག་ཡོད་རེད། དཔེར་ན་དཔལ་ཟླ་བ་གྲགས་པའི་གི་སྒྲོན་གསལ་གྱི་མཆན་ད་ག་ནང་བཞིན་དེ་ད་ག་སོ་རེད། ཐལ་འགྱུར་རིན་པོ་ཆེ་མྱུ་གུ་ད་གསང་བ་འདུས་པའི་གི་གཞུང་མང་པོ་བྲིས་གནང་ཡོད་རེད་བ། དེ་འདྲའི་གི་ད་གནད་འགག་གཞུང་ཞུ་གནད་འགག་ཞུ་ཅིག་འདི་གི་དེ་མར་ཡོང་ས་འདི་གཞུང་འདི་ག་ད་བཀའ་བརྒྱུད་ཀྱི་གཞུང་རེད་འདུག་བ། ད་ད་ག་རྙིང་མའི་ཕྱོགས་ནས་བཞག་པ་ཡིན་ན་རྫོགས་ཆེན་ཟེར་དུས་འདི་གི་དེ་མར་ད་རྫོགས་རིམ་རིམ་ལྔ་གསལ་སྒྲོན་ནང་ལ་ཡ་ད་རྗེ་རིན་པོ་ཆེ་གི་སྔགས་ཀྱི་དཔེ་ཁྱད་ཆོས་གཙང་མ་འདི་ནས་བཏོན་ཡོང་གི་འདུག་བ། སྔགས་རིམ་ཆེན་མོ་ད་ག་ནང་བཞིན་དེ་ནི་ག་ཚོད་རེད་ད། རིམ་ལྔ་གསལ་སྒྲོན་དེ་ནས་མར་བཏོན་ཡོང་གི་འདུག་བ། ད་ད་ལྟ་རྗེ་རིན་པོ་ཆེ་གིས་ད་ངས་ད་ཞུ་དགོས་ཡ་གནད་འགག་འདྲ་པོ་འདི་ང་ཚོ་བོད་པའི་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གསུངས་བསྡད་ཡ་དེ་དཔལ་ནཱ་ལེནྡྲ་17་དེ་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་17་ལ་ཁུངས་གཏུགས་ཀྱི་ཡོད་རེད་ཟེར་ཡ་དེ་གཙོ་བོ་འདི། ད་གང་ལྟར་དཔལ་ནཱ་ལེནྡྲ་17་ལ་ཁུངས་གཏུགས་སྟངས་དེ་རྗེ་རིན་པོ་ཆེ་གི་གསུང་ལ་མར་བལྟ་ཡོང་དུས་གཞི་ནས་ང་ཚོ་ཧ་གོ་གི་འདུག་བ། ཧ་གོ་ཐུབ་ཀྱི་འདུག་བ། རྗེ་རིན་པོ་ཆེ་ཁོ་རང་ཆ་བཞག་པ་ཡིན་ན་ད་དཔེ་ཅིག་མགོན་པོ་ཀླུ་སྒྲུབ་གཉིས་པ་ལྟ་བུ་ཡིན་ཆོག་པ་ཞིག་དཔེ་ཞུ་ཆོག་པ་ཞིག་དེ་འདྲས་ཀྱི་ད་གང་ལྟར་སྐྱབས་མགོན་ཡང་སྲིད་བཀའ་གནང་བསྡད་ཀྱི་ཡོད་རེད་བ། དེ་ག་དེ་གསལ་པོ་ཞིག་ཆགས་བསྡད་ཀྱི་འདུག་བ། དཔེ་ལ་བྱས་པ་ཡིན་ན་གསང་བ་འདུས་པ་ཆ་བཞག་ན་རེད། དབུ་མའི་སྐོར་ལ་ཆ་བཞག་ན་རེད། གང་ལྟར་རྗེ་རིན་པོ་ཆེ་མ་ཕེབས་གོང་ལ་བོད་ནང་ལ་ཡ་གྲུབ་མཐའ་དེ་ཧ་ལམ་མེད་པའི་བཟོ་ཆགས་བསྡད་འདུག་བ། གྲུབ་མཐའ་ཐ་སྙད་ཞིག་ད་མི་འདུག་བ། ད་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་འདུག་བྱས་ཏེ་ལྗགས་རྩོམ་གནང་བའི་རྗེས་ལ། ཨ་ནི་གཞི་ནས་ད་གང་ལྟར་ཅིག་གྲུབ་མཐའ་མང་པོ་ཞིག་ད་གྲུབ་མཐའི་གི་ཐ་སྙད་བྱས་ནས་མང་པོ་ཅིག་མར་ཐོན་ཡོང་འདུག་དཔེར་ན་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་ད་ཨ་མདོའི་ཁུལ་ལ་ཡ་ག་ཚོད་རེད། རྗེ་བླ་མའི་གི་ལྕགས་ཀྱུ་ལྕགས་མདའ་ལྕགས་ཀྱུ་ལྕགས་མདའ་ཟེར་ལབ་ཀྱི་འདུག་བ། དེ་འདྲས་ཀྱི་ད་དཔེ་གང་ལྟར་གཞུང་ལྗིད་ཁོག་ཚ་བོ་གཞུང་དཔེ་གཏིང་ཟབ་པོ་བརྩི་གི་འདུག་བ། དེ་ནང་བཞིན་ད་ལྟ་ང་ཚོ་ཕ་གིའི་ཨུཏྤལ་དེ་བ་རྒྱ་གར་གྱི་ཨུཏྤལ་དེ་བ་སྐད་གྲགས་ཆེན་པོ་རྒྱ་གར་མཁས་པ་ཅིག་གིས་སྔས་མ་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་དེ་ཧིན་དི་སྐད་ལ་གཅིག་པ་བསྒྱུར་བའི་སྐབས་ལ་ཡ་ག་འདྲས་འདུག་ཟེར་དུས་སྒང་ལ་ཡ། ཨ་ནི་ཁོ་རང་རྦད་དེ་ཧང་སང་ས་ཞིག་ནས་རྦད་དེ་ནཱ་ལེནྡྲ་ལ་སླེབས་པ་ཡིན་ན་ག་འདྲས་ཡོང་ས་ཟེར་ན་མཁས་པའི་ནང་ནས་མཁས་པའི་ཡང་རྩེ་ཡང་རྩེ་སོན་པ་ཡོང་ས་རེད་ཟེར་ཨེ་འདྲ་ཞུས་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་ཡ། གང་ལྟར་རྗེ་རིན་པོ་ཆེ་གི་གནད་འགག་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ང་ཚོ་ད་ག་ཅིག་ཟུར་ལ་ཡར་པའི་ཆོས་ལུགས་བྱེ་བྲག་པ་ཅིག་ལ་བཞག་བཞག་པ་མིན་པ་ཅིག་ང་རང་ཚོ་གི་གཞོན་སྐྱེས་ད་བོད་ནང་ལ་ཡིན་ན་རེད། སུ་ཡིན་པ་ནས་གང་ལྟར་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་གང་ལྟར་རྗེ་རིན་པོ་ཆེ་གི་གསུང་འདི་སློབ་སྦྱོང་བྱེད་དགོས་ཡ་ཅིག་གནད་འགག་ཆགས་བསྡད་འདུག་བ། རྒྱུ་མཚན་འདི་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་གསུང་འདིའི་ནང་ལ་གཙོ་བོ་འདི་དབུ་མའི་སྐོར་ཨ་ནི་སྔགས་སྐོར། གང་ཡིན་ཟེར་ན། འཁོར་ལོ་རིམ་པ་གསུམ་གྱི་བཅོམ་ལྡན་འདས་ཀྱིས་འཁོར་ལོ་རིམ་པ་གསུམ་དང་འདུག་སེ་མར་བསྐོར་ཡོང་དུས་སྒང་ལ་འཁོར་ལོ་རིམ་པ་གསུམ་གྱི་གཏམ་དཔེ་མར་ཁྲིད་དང་པོ་ནས་མར་ད་མར་དེ་ཚོ་མང་པོ་བཤད་བསྡད་ཀྱི་ཡོད་རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་མར་འདུག་སེ་མར་ཅིག་གསུངས་ཡོང་དུས་སྒང་ལ་དེ་གི་གསུངས་ཡོང་སྟངས་ཀྱི་སྟེང་ནས་འཁོར་ལོ་ཐ་མའི་སྐབས་ལ་ཡ་མི་གི་ད་ག་ཚོད་རེད། གཉུག་མ་ན་འོད་གསལ་གྱི་འོད་གསལ་དེ་སེམས་ཀྱིས་གསུང་གི་ཡོད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་ད་སྔགས་ལ་ཁྲིད་ཡས་ཀྱི་ད་དེ་ཡིན་པ་ཡིན་ན། ད་དེའི་གི་གནད་འགག་འདྲ་བོ་དེ་གཙོ་བོ་དེ་རྗེ་རིན་པོ་ཆེ་གི་གསུང་ལ་བལྟ་དགོས་ཡས་དེ་གནད་འགག་ཞེ་པོ་ཆགས་བསྡད་འདུག་བ། གང་ཡིན་ཟེར་ན་རྗེ་རིན་པོ་ཆེ་གིས་བོད་སྤྱི་ལ་ཕན་པའི་གི་གསུང་ཅིག་མར་འདུག་སེ་མར་ད་ག་ད་གསུང་ཡོངས་རྫོགས་མར་རུག་རུག་བཟོས་ནས་ང་ད་པོ་ཏི་18་ནང་ལ་བཞག་བཞག་པ་ཅིག་རེད་འདུག་བ། ད་དེང་སང་ཕྱིས་སུ་རྗེ་རིན་པོ་ཆེ་ཟེར་ཡོང་དུས་སྒང་ལ་གཅིག་ཕ་གིའི་གཅིག་དགེ་ལུགས་པ་དགེ་ལུགས་པ་རེད་ལབ་ནས་ཕར་ལོགས་སུ་མར་བཏོན་བྱས་གཅིག་ཆོས་ལུགས་བྱེ་བྲག་པ་ཅིག་ལ་དགའ་ཡོང་འདི་རྩ་ནས་མ་རེད་བ། ད་སྔས་མ་ག་དུས་ཡིན་ན་80་གྱངས་ཡིན་ན་90་ཁ་གྲངས་འདུག་བ་ཅིག་ལ་གང་ལྟར་དགའ་ལྡན་ལྔ་མཆོད་མེད་པ་བཟོས་རེད་བ། སྨན་རྩིས་ཁང་གི་ལོ་ཐོའི་ནང་ལ་མར་བཏོན་འདུག་བ། ད་དེ་གས་དེ་བསམ་བློ་ཡག་པོ་བཏང་ཡོང་དུས་སྒང་ལ། ཁྱོན་ནས་བསམ་བློ་མ་བཏང་བའི་ལས་ཀ་ཅིག་རེད་འདུག་བ། གང་ལྟར་རྗེ་རིན་པོ་ཆེ་གི་གནད་འགག་དེ་ཁྱོན་ནས་ཧ་མ་གོ་བ་ཞིག་རེད་འདུག་བ། གང་ལྟར་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གིས་བོད་སྤྱི་ལ་ཕན་པ་ཅིག་བོད་སྤྱི་ནང་ལ་ཡོད་བསྡད་པའི་གི་སློབ་སྦྱོང་འདི་གི་ཡོངས་རྫོགས་བྱས་ནས་ད་གང་ལྟར་ང་རང་ཚོ་བོད་སྤྱི་ལ་ཕན་པ་ཅིག་གང་ལྟར་མ། དེ་སྐྱེས་དང་མ་ཟེར་ན་སྐྱེས་སུ་གོ་བ་སྐྱེས་དང་མ་ཟེར་ན་བཞག་བཞག་པ་ཅིག་རེད་འདུག་བ། དེ་འདྲའི་གི་སྐུ་དྲིན་བསྐྱངས་བཞག་པ་ཅིག་ལ། ཏཱ་ལའི་དགའ་ལྡན་ལྔ་མཆོད་ཡིན་པ་ཡིན་ནའི་སྨན་རྩིས་ཁང་གིས་མར་ལས་ཐོག་ནང་ལ་མར་བཏོན་བྱས་ཅིག་ཧ་ལས་ལོ་བྱས་ནས་མར་དགེ་ལུགས་རེད་ཟེར་ཆོག་མདོག་བྱས་ནས་ཟུར་ལ་བཏོན་པ་རེད་བ། འོ་དེ་ཚོའི་རིགས་དེ་ངས་དེ་ཚོ་རིགས་གང་ལ། མི་དེ་ཚོ་ཅིག་ལྐུགས་པ་ཞེ་པོ་ཅིག་བསམ་བློ་རྒྱབ་ཆུང་བསམ་བློ་ཆུང་ཆུང་བསམ་བློ་གཏིང་སྡུག་ཞེ་པོ་ཅིག་ཡིན་པ་ཅིག་ངས་མཐོང་སྐབས་དེ་དུས་ནས་རེད་བ། ད་ཡིན་ནའི་ང་ཚོ་དེ་བཤད་ཀྱི་བསྡད་ན་ཡང་ཆོས་ལུགས་པ་བྱེ་བྲག་པ་ཅིག་བཤད་བསྡད་དགོས་རེད་བ། དེ་རྩ་ནས་རེད་མི་འདུག་བསམ་གྱི་འདུག་ངས། གང་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི། བོད་ཀྱི་མཁས་པ་ནང་ནས་མཁས་པའི་འདྲ་འདྲ་ནང་ནས་མ་འདྲ་ཡ་ཅིག་རེད་བ། དངོས་གནས་ཅིག་རྗེ་རིན་པོ་ཆེ་གི་གསུང་ཚུལ་ལ་མར་མཇལ་ཡོང་དུས་དཔེར་ན་ལེགས་བཤད་སྙིང་པོ་སོགས་ལ་ཅིག་མར་བཞག་ཡིན་ན་ལམ་རིམ་ཆེན་མོ་སོགས་ལ་བཤད་ཡིན་པ་ཡིན་ན་རེད། དངོས་གནས་ཅིག་ད་དཔེ་ཅིག་ལམ་རིམ་ཆེན་མོ་སོགས་ལ་ཆགས་པ་ཡིན་ན། བཀའ་གདམས་གཞུང་པ་བ་བཀའ་གདམས་མན་ངག་པ་བཀའ་གདམས་ལམ་རིམ་པ་ཟེར་འདི་གའི་ཚང་མ་གཅིག་ཏུ་བསྒྲིལ་ནས་མར་ལམ་རིམ་ཆེན་མོ་ནང་ལ་མར་ད་བཞག་བཞག་ཡོད་རེད་བ། རེད་བ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་གཞིར། སྐལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན་ཟེར་ནས་པ་འདི་འདྲ་ཅིག་མར་གསུངས་འདུག་བ། ལམ་རིམ་རྗེ་རིན་པོ་ཆེ་རང་གིས་གསུངས་ཡོད་རེད་བ། ད་དེ་གསལ་པོ་ཞིག་དངོས་གནས་རེད་ཆགས་བསྡད་ཡོད་རེད་བ། དེ་ག་དེ། དྲང་ངེས་ལེགས་བཤད་སྙིང་པོ་སོགས་ལ་ཆ་བཞག་པ་ཡིན་ན། སེམས་ཙམ་སྐོར་ནས་མར་འདུག་སེ་མར་སྒོ་ནས་མར་མཇལ་ཡོང་དུས་ང་ལ། ཅིག་སློབ་དཔོན་ག་ཚོད་རེད། འཕགས་པ་ཐོགས་མེད་ཡབ་སྲས་སློབ་དཔོན་དབྱིག་གཉེན་དེ་མར་ཨ་ནི་ཕྱོགས་གླང་ཡབ་སྲས་ཞེས་མར་འདུག་ཞེས་མར་བཞེད་པ་གཙོ་བོ་བྱས་ནས་གསུངས་ཡོང་གི་འདུག་བ། ད་མི་གི་དབུ་མའི་སྐོར་ལ་མར་འགྲོ་ཡོང་དུས་ང་ལ། ཨ་ནི་མི་གི་ཅིག་ག་ཚོད་ལེགས་སློབ་དཔོན་ལེགས་ལྡན་ཡབ་སྲས། སློབ་དཔོན་ཞི་འཚོ་ཡབ་སྲས་རང་རྒྱུད་པ་དང་རྣལ་འབྱོར་པ་གཉིས་མར་འདུག་ནས་རང་རྒྱུད་པ་གཉིས་ཀྱི་མར་གཡས་གཡོན་ལ་མར་སློབ་དཔོན་སོ་སོ་སོ་གི་མར་བཞེད་པ་དེ་གཙོ་བོ་བྱས་ནས་མར་གསུངས་ཡོང་གི་འདུག་བ། ད་དབུ་མ་ཐལ་འགྱུར་བའི་སྐབས་སུ་སླེབས་ཡོང་དུས་ང་ལ། གཙོ་བོ་པའི་དཔལ་ལྡན་ཟླ་བ་ཁ་ཚ་དེ་ཟླ་བ་གྲགས་པ་ཡིན་པ་ལ། སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས་ད་གཞི་གཙོ་བོ་བཞི་ལ་བཞག་ནས་འདི་ཡིན་འགྲེལ་པ་རྒྱག་མཁན་ད་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་གཉིས་གཙོ་བོ་བྱས་ནས་མར་གསུངས་ཡོང་གི་འདུག་བ། དེ་འདྲའི་གི་གཞུང་གནད་འགག་ཞེ་པོ་ཅིག་ལྷག་མཐོང་ཆེན་མོ་ད་ག་རང་རེད་བ། ལྷག་མཐོང་ཆེན་མོ་ནང་ལ་དཔེར་ན་བོད་སྔ་རབས་པའི་གི་ད་གང་ལྟར་འདོད་པ་དེ་གི་མར་བཀག་ནས་ཨ་ནི་པའི་གཙོ་བོ་དེ་མར་ད་དཔལ་ལྡན་ཟླ་བ་གྲགས་པའི་གི་གཞུང་དེ་གཙོ་བོ་བྱས་ནས་མར་གསུངས་ཡོང་གི་འདུག་བ། སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་གཉིས། ད་འདི་གཉིས་དཔེར་ན་སྦྲགས་ནས་མར་བལྟས་པའི་མཇལ་བ་ཡིན་ན། ད་ཅིག་གཞི་ནས་གནད་འགག་ཅིག་ཧ་གོ་ཡ་ཅིག་དབུ་མ་ཟེར་ག་རེ་ཡིན་རེད་འདུག་རེད་བ། ད་དེ་འདྲའི་ཅིག་གི་རྗེ་རིན་པོ་ཆེ་གི་གསུང་འདི་གཏིང་ཟབ་པོ་བརླིང་པོ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཅིག་གི་གཞུང་འདི་ང་རང་ཚོ་གི་བོད་སྤྱིའི་དོན་དག་ལ་བཞག་བཞག་མ་གཏོགས་ཅིག་གི་འདི་ཆོས་ལུགས་བྱེ་བྲག་པ་ཚོ་ཡིན་པ་ཅིག་རེད་མི་འདུག་བ། དེ་ལྟར་ང་ཚོ་བྱས་ན་ཆོས་ལུགས་ཀྱི་སློབ་སྦྱོང་བྱས་ཡོད་མཁན་འདི་གའི་དེ་སུ་དང་སུ་ཡིན་པས་ན་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་བྱེད་མཁན་མ་ཤོད་ད་ད་ལྟ་གཞོན་སྐྱེས་ཡོད་མཁན་འདི་ཚོ་གི་མ་འོངས་པ་གཞོན་སྐྱེས་ཡོད་མཁན་འདི་གའི་སློབ་སྦྱོང་ཅིག་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་བྱས་པ་ཡིན་ན། གཙོ་བོ་དེ་རྗེ་རིན་པོ་ཆེ་གི་གསུང་ལ་མར་འདུག་གཞི་ལ་ཅིག་སློབ་སྦྱོང་བྱེད་དགོས་འདུག་ངས་རྒྱུ་མཚན་འདི་ཞུ་དགོས་པ་རེད། གང་ཡིན་ཟེར་ན། ད་སྐབས་དེ་དུས་ཀྱི་རྗེ་རིན་པོ་ཆེ་སྐབས་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་དུས་ཀྱི་ད་འདུག་ཞེས་མ་ལྟ་ད་མཁས་པ་ཞེ་པོ་ཅིག་ཡོད། སྟག་ཚང་ལོ་ཙཱ་བ་རེད། ད་ག་ནང་བཞིན་ད་བོ་དོང་ཕྱོགས་ལས་རྣམ་རྒྱལ་རེད། སྐབས་དེ་དུས་ཀྱི་མཁས་པ་དེ་ཚོ་ཚང་མས་ཀྱི་ག་ད་རྗེ་རིན་པོ་ཆེ་ལ་བསྟོད་བསྔགས་ག་ཚོད་ཞིག་གནང་འདུག་ག་འདྲ་ཞིག་ད་མཁས་པ་མགུ་བ་སྐྱེས་པའི་ཡིད་དབང་འཕྲོག་པ་ཞིག་བྱས་འདུག་ག་འདྲ་ཞིག་བསྟོད་པ་བསྟོད་བསྔགས་ཕུལ་འདུག་དཔེར་ན་ཀརྨ་མི་བསྐྱོད་རྡོ་རྗེ་གཅིག་རེད་བ། གཅིག་རེད་བ། དེ་འདྲའི་ག་རེ་ག་འདྲའི་བསྟོད་བསྔགས་གནང་འདུག་འོ་དེ་འདྲའི་གི་གཅིག་ང་ཚོ་གཞུང་ཚང་མ་ལྟ་ཡོང་དུས་ག་ལ་ད་ལྟའི་ཕྱིས་སུ་དེང་སང་གི་དུས་སུ་འཇམ་མགོན་ཙོང་ཁ་པ་ཆེན་པོ་ཟེར་དུས་ག་ལ་དགེ་ལུགས་རེད་ལབ་ནས་ཟུར་དུ་བ་ཅིག་ལ་ཕུད་བྱས་གཅིག་ཆུང་ཙག་ཅིག་ལ་ཟེར་ཡ་དེ་འདི་ངས་བྱབ་ཆུང་ཞུ་མཐོང་གི་འདུག་ངས་འདུག་ས་དེ་ག་ལ་རེད་བ། ཨ་ནི། དཔེར་ན་རྒྱལ་དབང་དགེ་འདུན་གྲུབ་པ་ནས་མར་ཕྱིན་ད་ལྟ་རྒྱལ་དབང་རིམ་བྱོན་ད་ལྟ་སྐུ་ཕྲེང་14་པ་བར་དུ་གཙོ་བོ་དེ་ཕྱག་དཔེ་གཟིགས་གནང་ཡ་དེ་མི་རྗེ་རིན་པོ་ཆེའི་གཞུང་ལ་གཙོ་བོ་བྱས་ནས་ཕྱག་དཔེ་གཟིགས་དགོས་ཡ་གནད་འགག་དེ་ཐུག་གི་འདུག་བ། འདི་ཞེན་ཁོག་བྱས་ནས་རེད་མི་འདུག་བ། དངོས་གནས་ཅིག་འདི་རྗེ་རིན་པོ་ཆེ་གི་གཞུང་འདི་གི་དེ་མར་འདུག་བྱས་ཅིག་མར་ཅིག་མཇལ་ཡོང་དུས་ག་ལ་ཨ་ནི་ཅིག་གཞུང་གཞན་པ་ག་རེ་བལྟས་པ་ཡིན་ནའི་ཅིག་ལམ་སང་འདི་ལ་ཡ་ཅིག་འདི་ལ་ཡ་ལམ་སང་ཅིག་སོ་དང་མ་ཟེར་ན་ཟུག་ཡ་གནད་འགག་དེ་ཧ་གོ་ཡ་ཅིག་རེད་འདུག་བ། ག་ཚོད་ཁོ་བསྟན་པ་སྤྱི་མཚན་གྱི་དབང་དུ་གསུངས་ཡོང་གི་རེད་བ། འོ་དེ་འདྲ་ཞིག་དེ་ག་དེ་རིང་ངས་ཞུ་དགོས་ཡ་གི་གནད་འགག་གཙོ་བོ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་འདི། བོད་ནང་ལ་དངོས་གནས་དྲང་གནས་མཁས་པ་བྱུང་བའི་ནང་ནས་ད་ལྟ་བར་དུ་བྱུང་མ་མྱོང་ཅིག་འདྲ་འདྲའི་ནང་ནས་མ་འདྲ་ཅིག་རེད་ཤག་འདི་ང་ཚོ་གི་ད་ལྟ་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱིས་ད་གདུལ་བྱ་ཟེར་ན་མི་འདུག་བས་ང་ཚོ་བོད་པ་གི་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་མཁན་ཚང་མས་ཀྱི་འོ་འདི་ལ་ཡ་དོ་སྣང་བྱེད་དགོས་ཡ། རྗེ་རིན་པོ་ཆེ་ལ་དམིགས་བསལ་གྱི་ང་ཚོ་སྲུང་བརྩི་ཞུ་དགོས་ཡ་ཅིག་གི་གནད་འགག་ཅིག་ཆགས་ཀྱི་འདུག་ག་ཚོད་ཀོ། གཅིག་དགོན་པ་གྲྭ་ཚང་ཆུང་ཆུང་གཅིག་དང་། གཅིག་གི་བླ་བྲང་བྱེ་བྲག་པ་གཅིག་ལ་ཡ་སློབ་སྦྱོང་བྱས་པ་ཅིག་རེད་མི་འདུག་བ། རྗེ་རིན་པོ་ཆེ་གི་སྐབས་དེ་དུས་དངོས་གནས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་ཟློས་སྐྱོན་ཆགས་ཀྱི་འདུག་མ་གཏོགས་བོད་ཀྱི་དཔེ་ད་ལྟ་བར་དུ་བསྒྱུར་བྱས་པ་བཀའ་འགྱུར་བསྟན་འགྱུར་གསུང་ཡོངས་རྫོགས་ཚང་མ་འདི་ལྟར་སྐབས་དེ་དུས་ཀྱི་མཁས་པ་ཡོད་པ་འདི་གའི་ཚང་མ་ཡོངས་རྫོགས་རུག་རུག་བྱས་ནས་ང་གཏན་ལ་ཕབ་བཞག་པ་ཅིག་རེད་འདུག་བ། རེད་བ། འོ་དེ་འདྲའི་གི་ཆ་ནས་ད་ང་ཚོ་རྗེ་རིན་པོ་ཆེ་ལ་དམིགས་བསལ་གྱི་ད་ག་ད་ང་ཚོ་གི་ད་སྲུང་བརྩི་ཞུ་དགོས་ཡ། བྱེད་དགོས་ཡ། ལྷག་པར་དུ་དབུ་མའི་ལྟ་བའི་ཆ་བཞག་པ་ཡིན་ན། རྟེན་འབྱུང་། རྟེན་འབྱུང་སྟོང་པ་ཉིད་ཟེར་དོན་གཅིག་ཏུ་དཔེ་ཁས་ཞུ་བཞག་ཐུབ་སྣང་བའི་ཡོད་མཐའ་ཟེར་བ་སྟོང་པའི་མེད་མཐའ་ཟེར་ཞེས་ཟེར་ཡ་དེ་དེ་འདྲའི་གི་ད་དཔེ་དེ་སྟོང་པ་རྟེན་འབྱུང་གྲོགས་སུ་འགྲོ་སྟངས། སྔགས་དང་ཨ་ནི་དཔེ་མདོ་སྔགས་གཉིས་དཔེ་གྲོགས་སུ་འགྲོ་སྟངས། འོ་དེ་ཚོའི་གི་གནད་འགག་ དཔེར་ན་སྔགས་ནང་ལ་ཆ་བཞག་པ་ཡིན་ན་དཔེར་སྔགས་བླ་མེད་ལ་ཆ་བཞག་པ་ཡིན་ན་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་གི་བདེ་སྟོང་དབྱེར་མེད་ཟེར་གི་འདི་འདྲས་ཀྱི་མ་གནད་འགག་བཞག་སྟངས་འདི་གས་དེ་ད་ཞུ་བའི་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ད་མ་གཞུང་འདི་ཚོ་ནང་ལ་ཡ། སྔགས་བླ་མེད་ཀྱི་གཞུང་བཞག་ཡོད་དུས་ག་ལ་ཧ་ལས་པའི་གི་འདི་རེད་འདུག་བ། འདི་ང་ཚོས་ཧ་གོ་བ་བྱས་ནས་ཨ་ནི་ང་ཚོ་གང་ལྟར་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་འདི་ཅིག་གི་ད་ག་ད་ག་སེ་མེན་པ་ཅིག་ཅིག་དགེ་ལུགས་བྱེ་བྲག་པ་ཅིག་གི་བླ་མ་མེན་པ་ཅིག་བོད་སྤྱི་གི་ད་གང་ལྟར་ཅིག་མཁས་དབང་ཆེན་པོ་ཅིག་མཁས་དབང་ནང་ནས་ཡིན་པའི་ནང་ནས་མཁས་དབང་པའི་ཡང་རྩེར་སོན་པ་ཅིག་བོད་ལ་ངོམ་ཆོག་པ་ཅིག་ཡིན་པ་འདི་ང་ཚོ་ཧ་གོ་དགོས་འདུག་མང་པོ་ཅིག་གིས་འདི་མགོ་ཚོས་ཀྱི་མི་འདུག་ག་ཚོད་ན་འདི་རྗེ་རིན་པོ་ཆེ་ལ་འདི་ག་ལ་ལམ་སང་དགེ་ལུགས་པ་རེད་ཟེར་མཁན་བཟོ་འདྲ་དེ་འདྲས་ཅིག་འདི་ང་ཚོ་བླ་མ་དེ་འདྲས་ཡོད་ཟེར་ཅིག་དཔུང་ཅིག་གཅིག་པ་སྒྲིག་ཡོང་གི་འདུག་བ། གང་ལྟར་རྗེ་རིན་པོ་ཆེ་གི་ཅིག་གསུང་ལ་མ་བལྟ་ཡོང་དུས་ག་ལ། བོད་ནང་ལ་བླ་མ་ག་འདྲ་ཞིག་ཕེབས་ཡོད་ན་རྗེ་རིན་པོ་ཆེ་དང་ག་ཚོད་ཅིག་ག་ཚོད་ད་ང་ཚོ་མ་ཟེར་ན་འགྲན་ཐུབ་ཡ་མེད་པ་ཅིག་འགྲན་ཟླ་བྲལ་བ། རྗེ་རིན་པོ་ཆེ་དང་འགྲན་ཟླ་བྲལ་བའི་གི་ད་དཔེ་ད་ཡང་རྩེར་སོན་པའི་མཁས་པ་ཡང་རྩེར་སོན་པའི་བླ་མ་ཅིག་ཆགས་བསྡད་ཀྱི་འདུག་བ། བོད་ཀྱི་ང་ཚོ་བོད་པ་ཡིན་ན་ད་བོད་པ་སུ་འདྲ་ཞིག་ཡིན་ན་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་མཁན་ཡིན་ན་དེ་ངོམ་ཆོག་ཡ། རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཚོ་དེ་ངོམ་ཆོག་ཡ་ཅིག་རེད་འདུག་བ། དེ་འདྲའི་གི་གནད་འགག་ཅིག་རེད་འདུག་བ། འདི་ང་ཚོ་ད་ལྟ་ཧ་གོ་བ་བྱས་ནས་དངོས་གནས་ཅིག་ད་ག་འདྲས། ལྷག་པར་དུ་གཞོན་སྐྱེས་ཚོ་གིས་ཅིག་ད་གང་ལྟར་རྗེ་རིན་པོ་ཆེ་གི་གསུང་ལ་ཡ་སློབ་སྦྱོང་བྱེད་དགོས་ཡ། འདི་ཉར་ཚགས་བྱེད་དགོས་ཡ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ངས་འདུག་བལྟས་ན་རེད་བ། ད་ལྟ་དཔེར་ན་རྗེ་རིན་པོ་ཆེ་ཟེར་ཡོང་དུས་ག་ལ་དགེ་ལུགས་པ་ཅིག་རྗེ་རིན་པོ་ཆེ་ཟེར་ཡོང་དུས་ག་འདི་གི་འདི་མང་པོ་ཅིག་ནང་ལ་ཡ། ཅིག་ཤུགས་ལྡན་བསམ་བློ་འཁོར། དོལ་རྒྱལ་བསམ་བློ་འཁོར་གྱི་ཡོད་རེད། དོལ་རྒྱལ་གྱི་ཚོགས་པའི་ཟེར་ན་མི་འདུག་དོལ་རྒྱལ་ཤུགས་ལྡན་འབྱུང་པོ་འདི་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་ཡོད་རེད་གནོད་ཡོད་རེད། རྗེ་རིན་པོ་ཆེ་བསྟན་པ་ལ་ཧ་ལས་པའི་གནོད་ཡོད་རེད་མི་འདི་གིས་འདི་གིས། ལྷག་པར་དུ་དོལ་རྒྱལ་འབྱུང་པོ་ཁོ་རང་གི་ཅིག་གི་བསྟན་པའི་གི་དབང་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཞེ་པོ་ཅིག་གནོད་ཡོད་རེད། གནོད་སྐྱོན་ཚབས་ཆེན་པོ་བཟོས་ཡོད་རེད། དེ་ཡིན་དུས་ག་ལ་ཁོ་དོལ་རྒྱལ་དང་འབྲེལ་བ་མེད་བསྡད་པ། རྗེ་རིན་པོ་ཆེ་དོལ་རྒྱལ་དང་འབྲེལ་བ་མེད་བསྡད་པ་ད་གསལ་པོ་ཆགས་བསྡད་ཀྱི་འདུག་བ། དཔེར་ན་རྗེ་རིན་པོ་ཆེ་གི་སྲུང་མ་ཁོ་རང་ཆ་བཞག་པ་ཡིན་ན། མགོན་པོ་ཕྱག་དྲུག་དམ་ཅན་ཆོས་རྒྱལ། རྣམ་སྲས་གསུམ་དེ་མ་གཏོགས་ཁྱོན་ནས་མི་འདུག་བ། རེད་བ། དཔེར་ན་བཀའ་གདམས་པའི་བཀའ་ལྷ་ཆོས་བདུན་ལྡན་ཟེར་འདི་ནང་གཅིག་པ་གཅིག་རྐྱང་རེད་འདུག་བ། དེ་ནང་བཞིན་གྱི་དཔེ་ཡི་དམ་སྲུང་མ་ཡི་དམ་བདེ་གསང་འཇིགས་གསུམ། ཨ་ནི་དཔེ་སྲུང་མ་ད་ག་ནང་བཞིན་མགོན་ཆོས་གསུམ་བཞག་ཡོང་གི་འདུག་བ། ཨོ་དེ་འདྲའི་གི་གནད་འགག་ཅིག་ག་ཚོད་ཅིག་དངོས་གནས་དྲང་གནས་ཅིག་གི་ཕྱི་གཙང་བ་ནང་གཙང་བ་རྟགས་ཐུབ་པ་ཟེར་ཅིག་དངོས་གནས་ད་ཞུ་བཞིན་པའི་བཀའ་གདམས་པའི་བཞེད་པ་བཞེད་གཞུང་དངོས་གནས་སྒང་ལ་ཕེབས་ཡོང་གི་འདུག་རྗེ་རིན་པོ་ཆེ་གི་གསུང་དུ། ཨོ་དེ་ཚོ་དེ་ང་ཚོ་མི་མང་གིས་ད་ཧ་གོ་བྱས་ང་ད་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱས་ཡོད་དུས་སྒང་ལ་གཙོ་བོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གཞུང་འདི་ལ་ཡར་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་བ། དེ་མ་གཞི་ང་ཚོ་ཅིག་བོད་པ་མང་པོ་ཅིག་གིས་ངའི་ཆོས་ལུགས་འདི་ཡིན་ཆོས་ལུགས་སྒང་ལ་བྱས་འདི་དཔེ་ཅིག་དེ་ནི་ཆ་ཚང་བ་ཅིག་གོ་མ་ཚུགས། སློབ་སྦྱོང་བྱེད་སྟངས་མ་ཤེས། འགྲོ་བསྡད་ཀྱི་འདུག་བ། ཁ་ཤས་ནི་གཅོད་ར་ཞིག་བཏང་བསྡད། ཁ་ཤས་ནི་རྐང་གླིང་འདྲ་བོ་གཅོད་ར་ཞིག་བཏང་བསྡད་ཀྱི་འདུག་བ། དེ་ནི་མེན་པ་ཅིག་དངོས་གནས་ད་ཅིག་རྒྱལ་བ་རིན་པོ་ཆེ་གིས་རྟག་པར་གསུངས་བསྡད་ཡ་དེ། ཅིག་གཞུང་ཆེན་པོ་སློབ་སྦྱོང་བྱེད་དགོས་རེད་ཟེར་ཡོང་དུས་ག་ལ། གཙོ་བོ་དེ་འཇམ་མགོན་བླ་མའི་ཙོང་ཁ་པའི་གཞུང་ཁོ་རང་རང་ལ་མར་བལྟས་བྱས། ཨ་ནི་ཅིག་ག་རེ་གནད་འགག་ག་རེ་འདུག་རྗེ་རིན་པོ་ཆེ་གིས་པོ་ཏི་18ནང་ལ་སྡོམ་བརྒྱབ་བཞག་པ་དེ་གནད་འགག་དེ་ཧ་གོ་བ་ཡིན་ན། ཨ་ནི་རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་དེ་ག་འདྲས་ཅིག་རེད་འདུག་དེ་ང་ཚོ་ད་ཧ་གོ་ཡ་ཅིག་རེད་ཤག་བསམ་གི་འདུག་ངས་རེད་བ། ཨོ་དེ་རིང་ངས་དེ་རིང་འདི་ཞུ་འདོད་བྱུང་སོང་། ད་ངས་མང་མང་པོ་ཞུ་བསྡད་ན་ཡང་དེ་རིང་པོར་ཆགས་འགྲོ་གི་འདུག་ད་ངས་ཞུས་དེ་ཡང་དེ་ག་ཚོད་རྗེ་རིན་པོ་ཆེ་གི་ད་གཞུང་ཚོ་དེ་འདྲ་དེ་འདྲ་རེད་ཅེས་མེད་གཏིང་ཟབ་པོ་ཤོད་དེ་དེ་ངས་བཤད་དགོས་ཡ་ཡོད་མ་རེད། ད་དགེ་བཤེས་ལྷ་རམས་ཞུ་ཡིན་ཟེར་མཁན་དེ་འདྲ་མཁས་པ་མང་པོ་ཡོད་རེད། དེ་ཚོ་ཤེས་ཀྱི་རེད་རེད་བ། ངས་གང་ལྟར་ད་ཞུ་དགོས་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ག་གམ་ཅིག་གི་བོད་ནང་ལ་ག་འདྲ་བྱུང་ཤག་མཁས་པ་ག་འདྲ་ཞིག་རེད་ཤག་མཁས་པ་ནང་ནས་མཁས་པ་ནང་ནས་ཡང་རྩེར་སོན་པ་ཅིག་རེད་འདུག་ཨ། ཨོ་འདི་གི་དེ་ང་ཚོ་ད་བོད་པའི་གི་མ་འོངས་གཞོན་སྐྱེས་ཚོ་གི་རྗེ་རིན་པོ་ཆེ་ཡིན་ཟེར་གི་དེ་ག་འདྲ་ཞིག་རེད་འདུག་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་ཀྱི་ཡིན་ན་རྗེ་རིན་པོ་ཆེ་གི་གསུང་ལ་ཡ་ལྟ་དགོས་ཀྱི་འདུག་འདི་ཉར་ཚགས་བྱེད་དགོས་ཀྱི་འདུག་འདི་གནད་འགག་འདི་ཨ་མ་འདི་ཟིན་དགོས་ཀྱི་འདུག་བྱས་བྱས། འོ་འདི་དགེ་ལུགས་ལ་བསྒྱུར་ཟེར་གྱི་ཡོད་མ་རེད། འོ་རྗེ་རིན་པོ་ཆེ་གི་གསུང་ལ་སློབ་སྦྱོང་བྱས་ན་ཨ་ནི་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱས་པ་ཅིག་ཆགས་ཀྱི་ཡོད་རེད། འོ་འདི་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། རྩ་བའི་ད་མང་པོ་ཅིག་བོད་ཡིག་ཤེས་མཁན་དང་དཔེ་ཆ་ཤེས་མཁན་དེ་དོ་སྣང་ཡོད་མཁན་ཡིན་ན། ད་རྗེ་རིན་པོ་ཆེའི་གསུང་པོ་ཏི་18དང་འདུག་ཟེར་གཅིག་མཇལ་དང་། ཨ་ནི་ག་ལེ་དང་པོ་ལམ་རིམ་ཆེན་མོ་ཅིག་མཇལ་དང་། ཨ་ནི་སྔགས་རིམ་ཆེན་མོ་མཇལ། དེ་ནི་ཧ་གོ་གི་རེད། གཞི་ནས་ག་འདྲའི་ར་ཞིག་འདུག་རེད་བ། གནད་འགག་དེ་ཚོ་དེ། འོ་དེ་ངས་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཡང་དེ་མ་འོངས་པ་ལ་ད་དེ་གི་དེ་ཡང་སྐོར་ལ་ཡང་མར་ཅིག་ཞུ་དགོས་བྱུང་ན་ག་ལེ་ག་ལེ་མར་བཅར་ནས་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།